ཨོ་ལྷན་རྒྱས་རྣམ་པ་ཚང་མ་ཡང་བསྐྱར་མཇལ་བ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་ཡིན་རོ། ཚང་མ་བདེ་པོ་ཡིན་ཤག་རེད། ད་ཁ་སང་ངས་བརྙན་ཐུང་མང་པོ་ཅིག་བླུགས་ཡོད་ར། མི་མང་མང་པོ་གིས་རྒྱབ་སྐྱོར་གནང་ཤག་དངོས་གནས་ཧ་ལས་པའི་ཚད་མཐོ་བོ་རྒྱབ་སྐྱོར་གནང་ཤག་དང་པོ་ཉིད་ལ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་ཡིན་རོ། ཨ་ནི་ག་ལབ་དགོས་རེད། ད་ཁ་སང་ངེད་ཀྱིས་ད་ཡུ་ཊུབ་སྐོར་ལ་ཨབ་ཌེ་ཊི་འདྲ་བོ་ཅིག་གསར་པ་ཅིག་བླུགས་ཤག་ར། མང་པོ་ཅིག་དོ་སྣང་འདྲ་བོ་སྤྲད་ཤག་མཆན་མང་པོ་བྲིས་ཤག་ར། དེ་ངེད་ཀྱིས་ནམ་དུས་རྒྱུན་དུ་ཨབ་ཌེ་ཊི་བྱས་ཏེ་ཡུ་ཊུབ་མང་པོ་ཅིག་ལ་ཕན་ཐོགས་རེད་བསམ་ནས་ངེད་ཀྱིས་འདི་གི་ཨབ་ཌེ་ཊི་བྱེད་ཀྱི་ཡོད་ར། འདི་འདྲ་བོ་ཅིག་རེད། ད་ཁ་སང་ཉི་མ་ཁ་ཤས་ཤིག་བརྙན་ཐུང་འདྲ་བོ་བཟོས་རག་མ་སོང་། ལས་ཀ་བྱས་བི་ཟི་བྱས། ཨ་ནི་ད་རིང་ནས་བྱས་བརྙན་ཐུང་མང་པོ་ཅིག་སླེབས་ཀྱི་རེད་ཡ། ཉིན་རེ་ཉིན་རེ་ལ་བརྙན་ཐུང་བླུག་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན་རོ། མི་མང་ཚང་མ་རྒྱབ་སྐྱོར་གང་མང་མང་གནང་རོགས་གནང་ཞུ་ཡིན་རོ། ཨ་ནི་ད་ལྟ་དུས་ཚོད་འདི་ལ་སུད་སི་ནས་རྒྱབ་སྐྱོར་ཧ་ལས་པའི་ཡག་པོ་གནང་འདུག་མི་མང་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དུས་གསུམ་བདེ་ལེགས་ཞུ་ཡ་ཡིན། ཁ་སང་སྔོན་ཕྱིན་ན་ས་སྐྱ་གོང་མ་རིན་པོ་ཆེ་གི་དབང་དང་ད་མང་པོ་ཅིག་ཡོད་རེད་ཡ། དེར་བཅར་ཐུབ་མ་སོང་། དགོངས་དག་ཐུགས་བདེན་ཞུ་ཡ་ཡིན། གང་ཡིན་ཟེར་ན་སྔོན་ཕྱིན་ད་འགྲོ་བསམ་སོང་ར། དེ་ཡིན་ཙང་ལས་ཀ་འདྲ་བོ་ཆགས་བི་ཟི་འདྲ་བོ་ཆགས་སོང་། དེ་ནས་ཙང་ཁ་སང་ཕ་གི་ལ་བཅར་ཐུབ་མ་སོང་། མི་མང་དེ་ཚོ་ལ་ངས་བརྙན་ཐུང་ཅིག་ཕུལ་དགོས་བསམ་སྟེ་ད་ཡུ་ཊུབ་མང་པོ་ཅིག་ཡོད་ར། དེ་ཚོ་ཕུལ་གྱི་རེད་བསམ་གྱི་འདུག་ཨ་ནི་ད་ད་རིང་ནས་ཅིག་ང་གུང་སེང་འདྲ་བོ་ཞིག་ད་འགོ་བཙུགས་འགྲོ་གི་རེད་ཡ། ཉིན་རེ་ཉིན་རེ་ལ་བརྙན་ཐུང་སུད་སི་གི་བརྙན་ཐུང་རེད། དེ་ཡུ་རོབ་ཁག་གི་བརྙན་ཐུང་ནི་གང་མང་མང་ཅིག་ཁྱེད་རྣམ་པ་ལ་ཕུལ་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན་རོ། མི་མང་ཚང་མ་རྒྱབ་སྐྱོར་གང་མང་མང་གནང་རོགས་གནང་ཞུ་ཡིན་རོ། འདི་འདྲ་འདྲ་བོ་ཅིག་རེད་མ་རེད། ད་བརྙན་ཐུང་བཟོ་ཡ་ལ་ལས་སླ་པོ་ད་ཡོད་མ་རེད། ད་མང་པོ་ཅིག་ད་དེང་སང་དུས་ཚོད་ལ་བརྙན་ཐུང་བཟོ་ཡ་ལས་སླ་པོ་ཡོད་མ་རེད། ཨ་ནི་གང་ཡིན་ཟེར་ན་བརྙན་ཐུང་བཟོ་མཁན་མང་པོ་འདྲ་ཅིག་ཡོད་རེད། ད་དེང་སང་ཉིན་རེ་རྒྱ་གར་སྐད་དུ་མ་སོང་ན་ག་ལེ་ག་ལེ་མེད་ཡུ་ཊུབ་པར་ཡར་སླེབས་ཡོད། འོ་འདི་འདྲ་རེད། ད་བརྙན་ཐུང་བཟོས་ཚར་བའི་རྗེས་ལ་བརྙན་ཐུང་མང་པོ་བཟོས་ཏེ་གལ་ཆེན་པོ་རེད་བསམ་གྱི་འདུག་གང་ཡིན་ཟེར་ན་བརྙན་ཐུང་ག་ཚོད་བཟོས་པ་ཡིན་ན་མི་མང་གིས་སོ་སོ་ལ་རྒྱབ་སྐྱོར་བྱེད་ཀྱི་རེད་བ། ད་ང་རང་ཚོ་བརྙན་ཐུང་གཅིག་བཟོས་ཟླ་བ་གཅིག་གཡུག་བཞག་ན་རེད་བ། ཨ་ནི་མི་མང་གིས་ཡིན་ན་རྒྱབ་སྐྱོར་བྱེད་ཀྱི་མི་འདུག་ད་མང་པོ་ཅིག་ཁ་ཅིག་ཟེར་ན་ཡུ་ཊུབ་ངས་འདི་འདྲ་ལྟ་དུས་ཁ་ཤས་ཡང་སབ་སི་ཀ་རེབ་ཡག་པོ་རག་རག་ཡང་བརྙན་ཐུང་དེ་མ་བཟོས་ཅིག་གཡུག་བཞག་ཡོད་ཅིག་བ། འདི་འདྲ་དེ་ངས་ཡག་པོ་རེད་བསམ་གྱི་མི་འདུག་གང་ཡིན་ཟེར་ན་སོ་སོ་གི་སབ་སི་ཀ་རེབ་དང་ཚང་མ་རག་ཚར་བྱས་ན་མི་མང་ལ་བརྙན་ཐུང་གང་མང་མང་ཕུལ་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ར། མཚམས་མཚམས་བརྙན་ཐུང་ཡག་པོ་འགྲོ་གི་རེད། ལྟ་མཁན་ཡག་པོ་རག་གི་རེད། མཚམས་མཚམས་ལྟ་མཁན་མེད་མགྱོགས་རག་གི་རེད་ཡ། འདི་ད་སོ་སོ་གི་རྒྱ་གར་སྐད་དུ་མ་སོང་ན་ཀིས་མད་ཀ་ནེག་ཤན་རེད། ཁ་ཤས་ཀྱི་བར་ལ་ད་ཁྱེད་རང་བོད་སྐད་གཙང་མ་ཡག་པོ་རྒྱབ་དེ་འདྲ་ལབ་མཁན་མང་པོ་འདུག་ར། ང་རང་བོད་སྐད་ཤེས་པ་ད་ངས་འདི་ན་འགྲེལ་བཤད་རྒྱག་ཡོད་ར། ཁ་ཤས་ཡང་ག་རེ་ཟེར། སྐུ་ངོ་ཆོས་དེ་ནས་མང་པོ་ཡོད་རེད། དེ་ནས་ཇུས་གཏོགས་བྱེད་མཁན་དེ་ནས་CID་འདྲ་བོ་དང་ཇུས་གཏོགས་བྱེད་མཁན་མང་པོ་ཡོད་རེད་ཡ། ང་ཚོ་གིས་ད་སྐད་ཀྱི་བོད་སྐད་རྒྱབ་པ་ཙམ་གྱིས་ཧ་ལས་པའི་ཡག་པོ་རེད་བསམ་གྱི་འདུག་ར། ང་རང་འདྲ་བོ་བྱས་ན་བརྙན་ཐུང་བཟོས་ན་ད་ལོ་ལྔ་དྲུག་གི་ཉམས་མྱོང་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་མཆན་འབྲི་མཁན་ཅིག་ག་དུས་ན་སྡུག་ཅག་བྲིས་འདུག་ར། ཁ་ཤས་ཅིག་ག་དུས་ན་ལོབ་འབྲི་མཁན་དང་ནི་ལེགས་འབྲི་མཁན་དང་མང་པོ་འདུག་ར། དེ་ཚང་མ་ལ་ཐུགས་རྗེ་གནང་ཞུ་ཡ་རོ། ཁོ་རང་སྡུག་ག་འབྲི་མཁན་ཅིག་ག་དུས་ན་སྡུག་ག་བྲིས་འདུག་རེད། ད་འདི་ལ་ང་རང་ཚོ་གིས་ཞེ་དྲག་ཞེ་དྲག་དོ་སྣང་དང་དམིགས་བསལ་བྱེད་དགོས་རེད་བསམ་གྱི་མི་འདུག་ར། ག་དུས་ན་བརྙས་བཙལ་མཁན་དེ་ཡོད་པ་རེད། སྐྱིད་པོ་ཡོད་མདོག་རེད། སྡུག་པོ་ཡོད་མདོག་རེད། བརྙས་བཙལ་མཁན་དེ་ཡོད་པ་རེད་ཡ། ཁ་སང་ངེད་ལ་ངེད་ཀྱི་ཨིན་སི་ཊ་གྷ་རམ་ནང་བི་ཌིའོ་ཅིག་བླུགས་འདུག་ག་དུས། ཨ་ནི་ངུ་ཡག་གི་བི་ཌིའོ་ཅིག་བླུགས་འདུག་མི་ཞེ་པོ་ལྟ་འདུག་དངོས་གནས་སོང་མི་མང་པོ་གིས་སེམས་ཁྲལ་བྱེད་ཤག་ར། ཨ་ནི་བདེ་པོ་བདེ་རྐྱང་ཡིན་ཞུ་ཡ་ཡིན་ར། འདི་བརྙན་ཐུང་ཉེ་ཆར་ཡུ་ཊུབ་ནང་བླུགས་ཡག་གི་ཊ་རའི་དེ་འབད་བརྩོན་བྱས་ཡིན་ར། ཡུ་ཊུབ་ནང་བླུགས་འདུག་ག་དུས་ནི་འདི་ཀོ་པི་རའིཊ་ཆགས་ཡོད་འདུག་ར། གཞས་དེ་གི་མིའུ་ཛིག་དེ་གི་ར། འོ་འདི་འདྲ་རེད་ར། འོ་རེད། མཚམས་མཚམས་ལ་ད་ལྟད་མོ་ལ་ཡ་དེ་ངུ་ཡག་གི་བརྙན་ཐུང་འདི་འདྲ་བླུགས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ཉི་མ་རྟག་པར་སྐྱིད་པོ་བཏང་ཡ་གཅིག་པོ་ཡིན་ན་ཁོ་ཡ་སྐྱིད་པོ་བཏང་གི་འདུག་བསམ་གྱི་ར། རྒྱ་གར་སྐད་དང་མ་སོང་ཇི་ཝན་སུག་སྡུག་ག་སང་ག་མེ་ལ་ཡ་ཅིག་འདི་རྒྱ་གར་སྐད་ཤེས་མཁན་དེ་ཚོ་མགོ་ཚོས་རེད་ཡ། རྒྱ་གར་སྐད་མ་ཤེས་ན་དགོངས་དག་ཞུ་ཡ་མ་རེད། ཤུགས་ཆེ་ད་འཚར་ལོངས་རྒྱ་གར་ནས་བྱེད་རྒྱུ་རྐྱང་རྐྱང་རེད་བསམ་གྱི་འདུག་ར། འོ་འདི་འདྲ་བོ་རེད། ང་ཚོ་གི་བརྙན་ཐུང་འདི་ག་ཡིན་ཟེར་ན་ད་ཉིན་རེ་ཉིན་རེ་ལ་ད་དཔེར་ན་སུད་སི་འདྲ་བོ་ན་ཡུལ་ལྗོངས་དེ་ནང་བཞིན་གྱི་ད་སུད་སི་གི་ག་རེ་ག་རེ་ཡོད་མེད་དེ་འདྲའི་སྒང་ལ་ངས་བརྙན་ཐུང་ཕུལ་གྱི་ཡོད་རེད་ཡ། ཁ་སང་མང་པོ་ཅིག་ཁྱོད་ཀྱི་ཌྲོན་འདི་བུ་ཡ་རབས་ལ་སྤྲད་ཚར་ཡིན་པས་སྤྲད་ཚར་ཡིན་པས་སྐད་ཆ་ཞེ་པོ་དྲིས་ཀྱི་འདུག་ར། ངས་ཁྱེད་རང་ཚོ་ཚང་མ་ལ་ངེད་ཀྱི་དང་པོ་ཉིད་ལ་ག་ལ་བ་ས་ལུ་ཊི་བྱས་ཡོད་ར། ཁྱེད་རང་ཚོ་ལྟད་མོ་ལྟ་ཚར་རྗེས་ལ་མགོ་ནས་རྐུབ་བར་དུ་ལྟ་དགོས་རེད་ཡ། ལྟད་མོ་སྒང་གཅིག་པོ་ལ་ངེད་ཀྱི་ཌྲོན་སྤྲད་ཡིན་བུ་ཡ་རབས་སྤྲད་འདི་གཅིག་པོ་ལྟ་ར་བ་དེ་ཚོ་ལྟ་གི་མི་འདུག་དེ་འདྲ་ཡག་པོ་ཡོད་མ་རེད་བསམ། ལྟད་མོ་ལྟ་ཚར་རྗེས་མགོ་ནས་རྐུབ་བར་དུ་ལྟ་དང་། ཨ་ནི་ཁྱེད་རང་ཚོ་འདི་ལྟད་མོ་ནང་ལ་ག་རེ་ཡོད་དང་མེད་ཚང་མ་མགོ་ཚོས་ར། དེ་མ་ཚོས་ཅིག་ལྟད་མོ་བལྟས་ཚེ་ལྟ་ངེད་ཀྱི་མགོ་ཡོད་ག་རེ་ཟེར་ཌྲོན་དེ་ངའི་བུ་ཡ་རབས་ལ་སྤྲད་ཀྱི་ཡིན་འགྲོ་ད་འདི་གཅིག་པོ་ལྟ་འདུག་ར། མང་པོ་ཅིག་ཨོ་ཁྱོད་ཌྲོན་དེ་སྤྲད་ཚར་འདུག་ཌྲོན་དེ་ངས་ལབ་ཡིན་པ་ཁོ་རང་ཚོ་ངས་གསལ་བཤད་བྱེད་ཀྱི་ཡོད་ར། བུ་ཡ་རབས་ཁོ་རང་གིས་གསལ་བཤད་ཧ་ལས་པ་ཡག་པོ་བྱེད་འདུག་གལ་ཆེན་པོ་རེད་བསམ་གྱི་འདུག་ར། ཁ་ཤས་ཀྱིས་ལབ་ཀྱི་འདུག་ད་ཁྱོད་ཌྲོན་དེ་སྤྲད་ཚར་རེད། ཌྲོན་ཡོད་མ་རེད་བ། ད་ར་རི་དེ་ཁ་ཆེ་ཡ་རེད་ཟེར་ཟེར་ཌྲོན་ལྟ་ཡ་མ་རེད། ཌྲོན་དེ་དང་དེའུ་དེ་ཡང་ང་ཚོ་དེ་རེད་ཞུ་ཡ་ར། འོ་འདི་འགྲོ་རེད། ད་ཁོ་རང་འགྲོ་བ་ན་བུ་ཡ་རབས་ཡིན་ན་བརྙན་ཐུང་དཔེ་ཡག་པོ་བཟོས་འདུག་ར། ཁོ་རང་ཉིན་རེ་ཉིན་རེ་བརྙན་ཐུང་བཟོས་ཐུབ་ད་དངོས་གནས་དཀའ་ལས་རྒྱག་དགོས་རེད། ད་ཡུ་ཊུབ་བྱེད་ཚར་རྗེས་ལ་བརྙན་ཐུང་མང་གང་མང་མང་བཟོས་ཡོད་རེད་ཡ། ཁ་ཤས་ལ་ཡག་པོ་ལྟ་གི་རེད། ཁ་ཤས་ལ་སྡུག་ཅག་ལྟ་གི་རེད་ཡ། འདི་ངས་ག་རེ་ཞུ་ཡ་ཡིན་ཟེར་ན་ཁ་ཤས་ཀྱིས་ད་ལྟ་ཡུ་ཊུབ་བརྒྱུད་ནས་ད་ང་རང་ཚོ་གི་བླ་མ་དང་སྤྲུལ་སྐུ་ལ་ཁ་བཏང་མཁན་དེ་ཚོ་མང་པོ་འདུག་ད་འདི་མཚམས་འཇོག་བྱས་ན་ཡག་པོ་རེད་བསམ་གྱི་འདུག་ར། བླ་མ་དང་སྤྲུལ་སྐུ་ལ་ཁ་བཏང་ཡག་གི་སོ་སོ་ལ་འདི་ཡོད་མ་རེད་བསམ་གྱི་འདུག་ར། ཡེ་ཁ་ས། ཨོ་ཀཏ་ལབ་ཅིག་ར། ཨོ་ཀཏ་དེ་ཡོད་མ་རེད་བསམ་གྱི་འདུག་ར། དེ་འདྲའི་སྒང་ལ་གང་ཡིན་ཟེར་ན་སོ་སོ་གི་ད་ཀོན་ཊེན་རྫོགས་པ་ཡིན་ན་མ་ཤེས་ཤིང་དེ་འདྲའི་ཁ་བཏང་ཡག་གི་དེ་འདྲའི་གི་བླ་མ་དང་དེ་འདྲ་སྤྲུལ་སྐུ་ལབ་ཡ་དེ་ཚོ་ལས་སླ་པོ་ཡོད་མ་རེད། དངོས་གནས་སྤྲུལ་སྐུ་རྩ་ཆེན་པོ་དེ་འདྲ་ལ་ཁ་བཏང་ཡ་དང་དེ་ཚོ་བརྙན་ཐུང་བཟོ་མཁན་མང་པོ་འདུག་ར། དེ་ཚོ་ཅིག་མཚམས་བཞག་ན་ཡག་པོ་འདུག་ཞུ་ཡ་ར། ཡུ་ཊུབ་བརྒྱུད་ནས་རང་འབོད་སྐུལ་རང་ཡིན་ད་ར། ཨ་ནི་གང་ཡིན་ཟེར་ན་སོ་སོ་ཀོན་ཊེན་རྫོགས་པ་ཡིན་ན་ད་དཔེ་དེ་ཡ་ཡ་བླ་མ་དེ་ནི་སངས་རྒྱས་དེ་ནི་ཡ་ཡ་འགྲོ་ཡ་བྱེད་བ། དེ་འདྲས་མ་བྱས་ན་ཡག་པོ་འདུག་སོ་སོ་གི་དུས་རྒྱུན་ནས་བརྙན་ཐུང་བཟོ་ཡ་བྱེད་ར་དེ་འདྲས་རང་བཟོས་ན་ངས་ཡག་པོ་ཡོད་རེད་བསམ་གྱི་འདུག་ར། ངས་ཀྱི་ཡུ་ཊུབ་བརྒྱུད་ནས་ངས་ལྟད་མོ་ལྟ་གི་ཡོད་ན་ཡུ་ཊུབ་བཟོ་མཁན་ཁ་ཤས་ཤིག་འདུག་ར། དེ་ཚོ་ལ་འབོད་སྐུལ་ཞུ་གི་ཡོད་ར། འོ་འདི་འདྲ་བོ་ཅིག་རེད། དེ་འདྲ་རིགས་དེ་མཚམས་བཞག་རོགས་གནང་ཞུ་ཡ་ར། འདི་འདྲ་འདྲ་བོ་ཅིག་རེད། ནིའུ་སི་སྔོན་ལ་ནི་ཁ་སང་སྔོན་ལ་ནི་གནས་ཚུལ་ཚ་བོ་ཚ་བོ་མང་པོ་ཞིག་འགྲོ་འདུག་ར། རྒྱ་མི་གི་དཔོན་པོ་དེ་བརླག་རེད་འདྲ་བོ་གནས་ཚུལ་ཞེ་པོ་འགྲོ། འདི་ག་ལ་ངས་བརྙན་ཐུང་བཟོ་དགོས་བསམ་སོང་། ངས་བཟོ་ཡ་གི་ཅིག་ཊྲའི་ཅིག་བྱས་ཡིན། ད་ནི་ཁ་སང་ཁ་ཤས་ཀྱིས་ལབ་ན་རྒྱ་མི་དཔོན་པོ་བརླག་ཡོད་མ་རེད། ཁ་སང་གོང་ནས་བརྙན་ཐུང་ནང་ཐོན་རེད་འདྲ་བོ་ལབ་ཀྱི་འདུག་ར། ད་དེ་འདྲ་ཡིན་ཙང་འདི་ག་ལ་ཧ་མ་གོ་སོ་སོ་གི་བརྟག་ཞིབ་ཡག་པོ་མ་བྱས་ན་ངས་ཡུ་ཊུབ་འགྲོ་ན་ངས་ཀྱི་རྫུན་མ་བཤད་རྒྱུ་འདྲ་བོ་མཐོང་གི་འདུག་འོ་འདི་འདྲ་བོ་ཅིག་རེད་ཤག་ད་སུད་སི་ལ་ད་གནམ་གཤིས་ནི་ཁྱད་མཚར་པོ་རེད་འདུག་ད་ད་རིང་འདྲ་བོ་ཡིན་ན་གནམ་གཤིས་ཏིས་འཁྲིག་སྐྱོ་འདྲ་བོ་ཅིག་རེད་ཤག་ར་བ། ད་རིང་ནི་ང་རང་ཚོ་ཕ་ཡུལ་གཅིག་པ་པ་ཏི་གི་ད་དབྱར་སྐྱིད་ལབ་ཅིག་ར་བ། ང་རང་ཚོ་སུད་སི་ལ་བཞུགས་མཁན་རེ་སྐྱིད་ཀྱི་དབྱར་སྐྱིད་ད་རིང་ནི་འགོ་ཚུགས་ཀྱི་ཡོད་ར། ང་ད་ལྟ་ཏིས་ཆེ་ལ་མར་འགྲོ་གི་ཡོད་ར། འདི་གི་རྗེས་ལ་བརྙན་ཐུང་ཅིག་ར་ནི་ང་རང་ཚོ་ཕ་ཡུལ་གཅིག་པ་དབྱར་སྐྱིད་ཀྱི་རེ་སྐྱིད་དབྱར་སྐྱིད་ཡོད་ར། རེ་སྐྱིད་ལབ་ཀྱི་རེད། ཨ་ནི་འདི་ནང་ལ་སང་ཉིན་ལབ་འདུག་སང་ཉིན་རེ་སྐྱིད་ཟེར་ན་ད་ཁམས་ཕྱོགས་ལ་ར། ཁ་ཤས་ཀྱིས་སང་ཉིན་ལབ་འདུག་ཁ་ཤས་ཀྱིས་རེ་སྐྱིད་ལབ་འདུག་ར། འོ་འདི་གི་ལོ་རེའི་ཆེད་དུ་ང་ཚོ་ལོ་ལྟར་ར་ཅིག་ང་ཚོ་དབྱར་སྐྱིད་བཏང་དགོས་རེད་ཡ། ང་དེ་རིང་ཕར་འགྲོ་བྱས་མི་རྒན་པ་འདི་ཚོ་ལ་ཅིག་བཀའ་འདྲི་འདྲ་བོ་ཞུས། རེ་སྐྱིད་ཟེར་ག་འདྲ་ཅིག་ཡོད་རེད། འདི་སྒང་ལ་ཏིས་སྐད་ཆ་འདྲ་བོ་དྲིས་ནས་ནི་བརྙན་ཐུང་ནང་བླུག་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན་ར། མི་མང་མང་པོ་ཅིག་ཧ་གོ་གི་མ་རེད། འོ་རེ་སྐྱིད་ལབ་ན་ག་བ་ཡིན་ན་བསམ་ཡས་ཅིག་ཨ་ནི་ཁ་ཡོད་མ་རེད། ད་གཞིས་ཆགས་འདི་ག་ད་མང་ཆེ་ཧ་གོ་གི་མ་རེད། ད་ཤུགས་ཆེ་བོད་ལུས་ཀྱི་དུས་ཚོད་ད་རེ་སྐྱིད་ལབ་ན་ཤུགས་ཆེ་ཧ་གོ་གི་རེད་བསམ་གྱི་འདུག་འདི་གི་བརྙན་ཐུང་དང་འདི་རྗེས་ཀྱི་བརྙན་ཐུང་ཅིག་ར། འདི་ནང་ལ་ང་རང་ཚོ་དབྱར་སྐྱིད་བཏང་རྒྱུ་གི་བརྙན་ཐུང་ཉིན་རེ་ཉིན་རེ་ལ་བླུག་ཡས་ཀྱི་འབད་བརྩོན་བྱེད་ཀྱི་ཡིན་ར། མི་མང་ཚང་མ་ཡིན་གཅིག་མིན་གཅིག་རྒྱབ་སྐྱོར་གནང་རོགས་གནང་ཞུ་ཡས་ར། བརྙན་ཐུང་ལྟ་ཚར་རྗེས་ལ་མགོ་ནས་རྐུབ་བར་དུ་ལྟ་ཚར་རྗེས་ནི་དགའ་རྟགས་སྤྲད་རོགས་གནང་། ལའིཀ་ཤེར་སབ་སི་ཀ་རབ་ཡིན་གཅིག་མིན་གཅིག་གནང་རོགས་གནང་ཞུ། ཚོགས་ཞུགས་ངེས་པར་དུ་གནང་རོགས་གནང་ཞུ་ཡས་ར། མང་ཆེ་ཚོགས་ཞུགས་གནང་གི་མི་འདུག་ར། ཁ་ཚིག་འདུག་མཚམས་མཚམས་སབ་སི་ཀ་རབ་12་སླེབས་འདུག་ར། མར་གཅིག་འགྲོ་གི་འདུག་ར། གང་ཡིན་སབ་སི་ཀ་རབ་ལ་གཙོ་བོ་མ་བརྩི་རོགས་གནང་ཞུ་ཡས་ར། ཚོགས་ཞུགས་ཅིག་གནང་ཚར་རྗེས་ལ་ཚོགས་ཞུགས་རང་ལ་ཞུ་རོགས་གནང་ཞུ་ཡས་ཡིན་ར། འོ་འདི་འདྲ་འདྲ་བོ་ཅིག་རེད། ད་རིང་གི་བརྙན་ཐུང་འདི་རང་མཚམས་བཞག་ཡས་ནི་སང་ཉིན་ནས་བརྙན་ཐུང་མུ་མཐུད་བརྙན་ཐུང་མང་པོ་སླེབས་རེད་ཡ། མི་མང་ཚང་མ་རྒྱབ་སྐྱོར་ད་ལྟ་བར་དུ་རྒྱབ་སྐྱོར་ཡག་པོ་གནང་གི་འདུག་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཞུ་ཡས་ར། འདི་ནང་ལ་ངས་སྐད་ཆ་བཤད་སྟངས་འདི་ནོར་བ་ཡིན་ན་ངེད་ཀྱི་དགོངས་དག་ཐུགས་བདེན་ཞུ་ཡས་ཡིན་མ་རེད། འདི་བ་ལ་ཕྱིན་ཚ་ར་ཚུ་རེ་མ་འཁྲུལ་རོགས་གནང་ཞུ་ཡས་ར། ང་རང་བརྙན་ཐུང་བརྒྱུད་ནས་ད་སྐད་ཆ་བཤད་སྟངས་ནོར་མ་སྲིད་པ་མ་རེད་བ། ད་ང་བད་ཐོན་མི་བསམ་པོ་འདྲ་འདི་འདྲ་སྐད་ཧ་ལས་པའི་སློབ་སྦྱོང་མཁས་པ་དེ་འདྲ་མ་རེད། ང་ཚོ་བརྙན་ཐུང་བཟོས་ཚར་བ་ཞིག་ལ་སྐད་ཆ་བཤད་སྟངས་ནོར་གི་རེད། ད་འདི་ལ་ང་རང་ཚོ་དགོངས་དག་ཞུ་ཡས་དེ་ང་ཚོ་ལས་འགན་འདྲ་བོ་ཞིག་རེད་བསམ་གི་འདུག་ར། ཨ་ནི་ངས་སྐད་ཆ་བཤད་སྟངས་ནོར་བ་ཡིན་ན་རེད། བོད་སྐད་དེ་ཚིག་མ་དྲག་པ་ཡིན་ན་འདི་ན་དགོངས་དག་ཐུགས་བདེན་ཅེས་ཞུ་ཡས་ར། འདི་རྗེས་ལ་བརྙན་ཐུང་ཨ་ནི་ང་རང་ཚོ་དབྱར་སྐྱིད་ཀྱི་བརྙན་ཐུང་དེ་ཨ་ནི་ད་རིང་འགྲོ་བྱས་ནི་ག་རེ་ག་རེ་བྱེད་དུ་བརྙན་ཐུང་ཞུ་གི་ཞུ་གི་བྱས་བྱས་ངས་ཕལ་ཆེར་སང་ཉིན་བརྙན་ཐུང་ཉིན་རེ་ཉིན་རེ་བརྙན་ཐུང་སླེབས་རེད་ཡ། འདི་རྗེས་ལ་ང་ལུང་པ་གཞན་པ་ཅིག་འགྲོ་ཡས་ར། བརྙན་ཐུང་ཚང་མ་ཉིན་རེ་ཉིན་རེ་ཉིན་རེ་བརྙན་ཐུང་སླེབས་རེད། ཁྱེད་རྣམ་པ་ཚང་མ་ལྷོད་ལྷོད་ཅིག་བཞུགས་རོགས་གནང་། ཨ་ནི་གུང་སེང་ཡིན་ན་གུང་སེང་སྐྱིད་པོ་ཅིག་བཞུགས་རོགས་གནང་བྱས་ནི་ཁ་ལག་ཟ་ནས་རྒྱགས་ཚད་བཅོམ་ལབ་ཡ་ཅིག་ཡོད་ད། ཁ་ཤས་ཡུ་ཊུབ་པ་ཞིག་ཞལ་ལག་དེ་ཚོ་རྒྱགས་ཚད་བཅོམ་རོགས་གནང་ཞུ་ཡས་ར། འོ་འདི་ཞུ་ཡས། མཐར་ཐུག་ཏུ་རྒྱལ་བ་ཐམས་ཅད་མཁྱེན་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཁྲི་དང་ཁྲི་རབས་བརྟན་པར་ཤོག་ཞུ་ཡས་ཡིན། བོད་རྒྱལ་ལོ།